རབ་ཏུ་དགའ་བའི་སྟོབས་ཀྱིས་གཟི་བརྗིད་སྐྱེ་བ་ཟེར་ན། ད་ཕ་གིར་མཐོང་བ་ཙམ་གྱིས་སེམས་ཅན་སུའི་རྒྱུད་ལ་ཡིན་ན་ཡང་དགའ་བ་ཐུན་མོང་མ་ཡིན་པ་སྟེར་འགྲོ་མཁན་འདུག་ན་དེའི་མི་དེ་ལ་གཟི་བརྗིད་ཡོད་རེད། ནི་རྗེ་བཙུན་སྒྲོལ་མ་དེ་གཟི་བརྗིད་ཕུན་སུམ་ཚོགས་པ་རེད་ཤག་ཟེར་དེ་ཟེར་གྱི་རེད། དབུ་རྒྱན་འོད་ཀྱི་ཕྲེང་བ་དཔེ་མ་ཆད་པ་རེད། རྗེ་བཙུན་མ་སྒྲོལ་མའི་དབུ་རྒྱན་གྱི་འོད་དང་། ད་ལྟ་ང་ཚོ་ད་རྗེ་བཙུན་སྒྲོལ་མའི་མགུལ་ཟེར་གྱི་རེད་བ། དེ་ལ་ཡང་ཕྲེང་བ་དེ་འདྲ་གཅིག་གཅིག་པོ་མིན་པ་བྱས། ཕྲེང་བ་མང་པོ་ཕར་ཚུར་སྤེལ་བྱས་སྒྲོན་དུས་ད་དེ་ཚོ་རྒྱན་ཆའི་ཆ་ལུགས་ཀྱི་འགྲོ་སྟངས་ཟེར་ཤག་འདི་དྲང་དོན་བཤད་པ་རེད་བ། ཕྲེང་བ་དཔེ་མ་ཆད། བཞད་པ་རབ་བཞད་ཏུཏྟཱ་རེ་ཤྲཱི། བཞད་པ་ཟེར་དུས་ང་ཚོ་ད་ལྟ་བཞད་མོ་ཆེན་པོ་བཞད་མོ་བརྒྱད་ཟེར་ཤག་རེད་བ། ཧ་ཧ་གཅིག་བྱས། ཧེ་ཧེ་གཅིག་བྱས། ཧོ་ཧོ་གཅིག་བྱས། ཧུམ་ཧུམ་བྱས་ནས་བརྒྱད། ཧ་ཧ་བྱས་ནས་གཉིས་བྱས། ཧེ་ཧེ་བྱས་ནས་བཞི་བྱས། ཧོ་ཧོ་བྱས་ནས་དྲུག་བྱས། ཧུམ་ཧུམ་བྱས་ནས་བརྒྱད། ད་བཞད་མོ་བརྒྱད་ཟེར་དུས་བ་དེ་རེད། བཞད་པ་ཟེར་དུས་བ་དེ་རེད། དེ་ནས་རབ་བཞད་ཟེར་དུས་ཆེས་ཆེར་བཞད་པ། བཞད་པ་རབ་བཞད་བྱས། ཏུཏྟཱ་ར་ཡིས་བདུད་དང་འཇིག་རྟེན་དབང་དུ་མཛད་མ། ད་དེ་འདྲའི་བཞད་པའི་སྟེང་ནས་ཡི་གེ་10་པའི་སྔགས་དེ་མར་འདྲེན་ཡོང་དུས། རྗེ་བཙུན་སྒྲོལ་མའི་ཞལ་ནས་མར་གསུངས་ཡོང་དུས། བདུད་རེད། ཨ་ནི་འཇིག་རྟེན་གྱི་བདག་པོ་ཚངས་པ་དང་ཁྱབ་འཇུག་དང་དེ་འཇིག་ལྟ་ལ་ཤེས་སོང་ང་གཞོན་ནུ་གདོང་དྲུག་དང་ལོག་འདྲེན་དང་རླུང་ལྷ་མེ་ལྷ་དང་དེ་ཚོ་གང་ག་ཚུར་དབང་དུ་བསྡུས་པ་དེ་རེད། འོ་དེ་ལ་ཕྱག་འཚལ་གྱི་ཡིན་གསུངས་པ་རེད། དྲང་དོན་ཚིག་འགྲེལ་ཙམ་བྱས་ན་འདི་འདྲའི་ཞིག་རེད་ཤག་ངེས་དོན་ལ་སྦྱར་ན་འདི་འདྲ་ཞིག་ད། ད་རང་ཉིད་རྗེ་བཙུན་སྒྲོལ་མ་ལ་ཕར་གསལ་བའི་ཐུགས་ཀ་ལ་ཡ་ད་གིན་ནང་བཞིན་བྱས་ནས་ཡི་གེ་10་པའི་སྔགས་དེ་གིས་བསྐོར་རྒྱུ་བྱས། ཨ་ནི་ཡི་གེ་10་པའི་སྔགས་བཀོད་པའི་སྟེང་དུ་རང་ཉིད་ཀྱི་ཡི་གེ་10་པའི་སྔགས་དེ་མང་པོ་བཟླས། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུཏྟཱ་རེ་སོགས་བྱས་དེ་མང་པོ་བཟླས་ནས། དེ་ལྟར་བཟླས་པ་ལ་བརྟེན་ནས་སྔགས་དེ་ལས་འོད་ཟེར་དམར་སྨུག་རེད། ད་ད་རེས་དེ། མ་གཞི་དམར་པོ་ཡིན་པ་གང་ཞིག་ལ་དམར་རྐྱང་མེད་པ་བྱས། ཡང་སྨུག་པོ་སྨུག་རྐྱང་བྱས་ནས་མར་ཁ་ནག་པོ་དེ་འདྲ་མེད་པ་བྱས། དམར་སྨུག་ད་ང་ཚོའི་གྲྭ་ཆས་ཀྱི་མདོག་གི་བཟོ་འདྲ། ད་དེ་འདྲའི་འོད་ཟེར་དེ་ག་གི་རང་བཞིན་ཞིག་རེད་ཟེར་ན། གཟི་བརྗིད་ཕུན་སུམ་ཚོགས་པའི་རང་བཞིན་ཡིན་པ། གཟི་བརྗིད་ཕུན་སུམ་ཚོགས་པའི་དགའ་བའི་རང་བཞིན་གྱི་འོད་ཟེར་དེ་འདྲ། ཨ་ནི་སུའི་ལུས་སྟེང་དུ་ཕར་ཕོག་མ་ཐག་ཏུ་ད་གིན་ནང་བཞིན་བྱས་ནས་བཞད་མོ་དེ་གའི་རང་དབང་མེད་པར་ཤོར་ཐུབ་མཁན། བསམ་ན་ལ་དགའ་བ་དཔེ་མཆོག་ཏུ་གྱུར་པ་སྟེར་ཐུབ་མཁན། འོ་དེ་འདྲའི་གི་རང་བཞིན་ཅིག་ཡིན་པ་འོད་ཟེར་དེ། དེ་འདྲ་ཞིག་ཕར་ཅིག་སྤྲོས། དེ་རེད། ད་དེ་འདྲ་ད། རབ་ཏུ་དགའ་བ་བརྗིད་པའི་ཆེ་འདི་འོད་ཟེར་གྱི་རང་བཞིན་དེ་བྱས། འོད་ཟེར་གྱི་མདོག་དེ་ག་རེ་ཟེར་ན་དམར་སྨུག་དེ་ཡིན་པ་བྱས། དབུ་རྒྱན་གྱི་ཕྲེང་བ་དཔེ་མ་སོགས་དེ་ད་འདི་འོད་ཟེར་གྱི་དབྱིབས་དེ་རེད། འོད་ཟེར་གཅིག་གཅིག་པོ་མ་ཡིན་པ་བྱས། ཕྲེང་བ་མང་པོ་ང་ཚོས་ཕར་ཅིག་སྤེལ་བྱས་ཅིག་ད་ཡོད་དེ་འཇོག་འོད་ཟེར་དེ་འདྲའི་བཟོ་ཅིག་དབུ་རྒྱན་འོད་ཀྱི་ཟེར་དེ་འོ་དེ་རེད་ད། འདི་འོད་ཟེར་གྱི་དབྱིབས་དེ་བྱས། ད་འདི་གསུང་ག་མཐོང་སོང་ངོ་། འོད་ཟེར་གྱི་རང་བཞིན་དེ་ག་རེ་ཟེར་ན་གཟི་བརྗིད་ཕུན་སུམ་ཚོགས་པའི་རང་བཞིན། དགའ་བའི་རང་བཞིན་ཅིག་བྱས། འོད་ཟེར་གྱི་མདོག་ཁ་དེ་དམར་སྨུག་ཡིན་པ་བྱས། འོད་ཟེར་གྱི་དབྱིབས་དེ་ག་རེ་ཟེར་ན་ཕྲེང་བ་སྤེལ་མ་ཡིན་པ། ད་འདི་བཞད་པ་ཟེར་དུས་འོད་ཟེར་དེ་ཕར་སྤྲོས་པ་དེ་བྱས། རབ་བཞད་ཟེར་དུས་མཆོག་ཏུ་སྤྲོས་པ། མང་པོ་ཕར་སྤྲོས། བཞད་པ་ཟེར་དུས་སེམས་ཅན་ཁ་ཤས་ཤིག་ལ་སྤྲོས། རབ་བཞད་ཟེར་དུས་སེམས་ཅན་ཐམས་ཅད་ལ་སྤྲོས། འོ་དེ་ལབ་ཤེས་འགྲིག་རེད། ཡང་མིན་ན་བཞད་པ་ཟེར་དུས་འདོད་ཁམས་ལྟ་བུ་ཞིག་ལ་ཕར་སྤྲོས། འདོད་ཁམས་ཀྱི་སེམས་ཅན་དེ་ག་ལ་ཕར་སྤྲོས་པ་བྱས། རབ་བཞད་ཟེར་དུས་གཟུགས་ཁམས་དང་གཟུགས་མེད་ཁམས་པ། འོ་འདི་ལ་ཕར་སྤྲོས། ད་གིན་བཞད་པ་ཟེར་དུས་བཞད་མོ་རྣམ་པ་བརྒྱད་དེ་ལ་བརྩིས་པ་རེད། ཨ་ནི་དེ་ཕར་ཕ་གིར་སྤྲོས་ལོང་མེད་ནས་འོད་ཟེར་དེ་ཕོག་མ་ཐག་ནས་དེ་གའི་གང་ག་སོ་སོ་ལ་དགའ་ཞིང་སྤྲོ་ཞིང་སྙིང་ཉེ་བའི་མཛའ་བོ་ནང་བཞིན་དེ་འདྲ་ཆགས་སོང་ཟེར་བསམ་བློ་གཏོང་རྒྱུ་རེད་ད། དཔེར་ན་སོ་སོ་ལ་མི་དགའ་མཁན་མི་མང་པོ་ཞིག་ནས་སོ་སོའི་འོད་ཟེར་དེ་སྤྲོས། དེ་ཕ་གིར་ཁོའི་གཟུགས་པོ་ལ་ཕ་གིར་ཅིག་འཕྲོད་ལོང་མེད་ནས། ད་གིན་ང་རང་ཚོས་རྗེ་བཙུན་སྒྲོལ་མ་དེ་མཇལ་ཡོང་དུས་དགའ་སྣང་ཐུན་མོང་མ་ཡིན་པ་ཅིག་སྐྱེ་རྒྱུ་ཡོད་རེད་པ། ཨ་ཙི་རྗེ་བཙུན་མ་འདི་སྐུ་ཡག་ག་ལ་བསམ་ས། འོ་དེ་ནང་བཞིན་བྱས་ནས་སྙིང་ག་ནས་ཕར་སྤྲོས་ཤོག་འོད་ཟེར་དེ་ཁོའི་ལུས་ལ་ཕ་གིར་འཕྲོད་མ་ཐག་ཏུ་ཁོའི་ལུས་ལ་ཡོད་དུ་འཇོག་གི་བསམ་སྦྱོར་ངན་པ་ཅིག་འདི་འདྲའི་སྡུག་ཅག་དེ་ཚོ་གང་ག་ཕར་ཞི་བྱས། ད་ང་ལ་མ་གཅིག་བུ་གཅིག་ལྟ་བུའི་བརྩེ་དུང་ཤ་སྟག་ཆེན་པོ་ཞིག་སླེབས་བྱས། སེམས་ཅན་ཐམས་ཅད་དེ་འདྲ་ཆགས་སོང་བསམ་ས། འོ་དེ་པ་བསམ། ད་འདི་ཡག་པོ་འདུག་ཡང་སེམས་ཅན་གྱི་ཉམས་ལེན་ལས་འགྲོ་དེ་གཉིས་ཀའི་བཟོ་འདྲ། འདི་བསམ་བྱ་དེ་ཡིན་ད། ཕྱག་འཚལ་21་གི་ནང་ནས་10་པ་དེ་བསམ་བྱ་དེ་རེད། ཕྱག་འཚལ་རབ་ཏུ་དགའ་བ་བརྗིད་པའི། དབུ་རྒྱན་འོད་ཀྱི་ཕྲེང་བ་སྤེལ་མ། བཞད་པ་རབ་བཞད་ཏུཏྟཱ་ར་ཡིས། བདུད་དང་འཇིག་རྟེན་དབང་དུ་མཛད་མ། འོ་འདི་བསམ་བྱ་དེ་བྱས། ད་འདིའི་ལོ་རྒྱུས་འདི་ཞུས་ན་ང་ཚོ་འདིར་བཞག་སྔར་རྒྱ་གར་ལ་ཡང་རྒྱལ་པོའི་རིགས་ལས་རབ་ཏུ་བྱུང་སྟེ་མགྱོགས་ཀྱི་པཎྜི་ཏ་མཁས་པ་ཆེན་པོ་ཞེ་པོ་ཅིག་པ་ཏི་པ་ས་ཅིག་འོ་དེ་འདྲ་ཞིག་འདུག་ག་ད། ད་འདི་ཁོ་རང་གཞུག་གུ་དེ་བླ་མའི་སྐུ་མདུན་ནས་ཕར་ཕྱིན་བྱས། ཨ་ནི་མཚམས་བསྙེན་སྒྲུབ་དང་དེ་འདྲ་རྒྱུན་རིང་པོ་བཞུགས། གང་འཚམ་ཅིག་ནས་སྐྱེད་ཚལ་སྟོང་པ་ཞིག་འདུག་ག་ད་ས་ཆ་གཅིག་ལ་ཕར་ལུང་ཤུར་ཅིག་ནང་ལ་ཡ་ད་མེ་ཏོག་རེད། བྱ་བྱིའུ་རེད། ཨ་ནི་ཤིང་ནགས་རེད། ཆུ་རེད། དེ་འདྲ་སྐྱིད་པོ་ཞེ་པོ་ཅིག་ཡོད་དུ་འཇོག་གི་ས་ཆ་རྒྱ་ཆེན་པོ་ཞིག་ནས་སྟོང་པ་ཞིག་ཡོད་དུས་དེ་འདྲ་ཅིག་ལ་ཕར་གནས་གཞི་བྱས་པའི་དགོན་པ་ཕྱག་བཏབ་ནས། ད་གྲྭ་པ་མང་རུ་མང་རུ་མང་རུ་ཕྱིན་བྱས། ཨ་ནི་གཞུག་གུ་གྲྭ་པ་སྟོང་ཕྲག་མང་པོ་ཕར་ཟིན་བྱས། ཨ་ནི་ལོ་མང་པོ་དེ་ནང་ལ་ཡ་ཆོས་བསྟན་དེ་འདྲ་བྱས་བྱས་ད་ཡག་པོ་ཞེ་པོ་བྱུང་བ་རེད། ཨ་ནི་གང་འཚམ་ཅིག་ནས་ལུང་པ་དེའི་རྒྱལ་པོ་དེ་ཉི་མ་གཅིག་ཁོ་གཅིག་གུང་སེང་ཟེར་དགོས་རེད། དེ་འདྲའི་བཟོ་བྱས་ཁོ་འཁྱམ་ག་སླེབས་འདུག་ག་འཁྱམ་ག་སླེབས་དུས་ཁོ་ལུང་པ་དེ་མཐོང་འདུག་ག་ལུང་པ་དེ་ནང་ལ་སུ་ཡོད་ཟེར་ལབ་དུས་ད་འོ་ནང་པའི་པཎྜི་ཏ་མཁས་པ་ཆེན་པོ་པ་ཏི་པ་ས་དེ་འོ་ད་དེ་ཡོད་རེད། ཨ་ནི་ཁོས་འདི་ས་ཆ་དེ་ང་དགོས། ཁོ་གཞན་པ་ཅིག་ལ་སྤོས་བཞག་འགྲིག་གི་རེད་པ། རྒྱལ་པོ་དེ་གྲོས་ཅིག་བྱས་འདུག་ག་ཉི་མ་གཅིག་རྒྱལ་པོས་དམག་དྲངས་དུས་པ་ཏི་པམ་ཟེར་མཁན་དེ་བླ་མ་དེ་ཡུངས་དཀར་དེ་འདྲ་ལ་ཡ་རྗེ་བཙུན་སྒྲོལ་མའི་སྔགས་བཟླས་བྱས་དེ་གཏོར་འདུག་ག་དེ་གཏོར་དུས་ས་ཆ་དེ་མཐའ་སྐོར་དེ་ག་ཆ་ཚང་ལོག་ལ་ཡ་མེ་འབར་ནས་རི་ནང་བཞིན་ཡར་འབར་ནས་མཐོ་པོ་དེ་འདྲ་ནང་ལོགས་ཕར་འཛུལ་ས་ཡོད་མ་རེད། ནང་ལོགས་ཀྱི་ས་ཆ་དེ་གའི་སྙེ་མ་ནང་བཞིན་བྱས་ནས་སྤང་དང་མེ་ཏོག་དང་བྱས་པའི་སྐྱིད་པོ་ཞེ་པོ་བྱས་བསྡད་ཤག་ད་མཐའ་སྐོར་དེ་ག་ལ་མེའི་ལྕགས་རི་ཆེན་པོ་ཆགས་བྱས་རྒྱུན་ནས་ཡར་འགྲོ་ཐུབ་ཀྱི་ཡོད་མ་རེད། ཨ་ནི་གང་ལྟར་ཕྱིན་ནས་རྒྱལ་པོ་དེ་ཨོ་ད་འདི་དཔེ་ང་ཚོས་མཐུན་ཕྱོགས་རྒྱུན་ནས་ཤོད་ཐུབ་ཡ་མི་འདུག་འདིའི་སློབ་དཔོན་དེ་གྲུབ་པ་ཐོབ་དོན་གྱི་བསམ་ག་མི་སྐྱིད་པོ་ཞེ་པོ་ཅིག་རེད་ཤག་བསམ། ཨ་ནི་ཁོ་ལམ་སང་མ་གིའི་ཕྱི་ལོགས་ནས་ཡ་བཟོད་གསོལ་བྱས་འདུག་ག་དེ་བཟོད་གསོལ་བྱས་དོན་གྱི་དེ་ཡུལ་ནང་ལ་ཡོད་དོན་གྱི་སློབ་དཔོན་དེ་མཁྱེན་གྱི་ཡོད་རེད། དེ་དུས་ཨ་ནི་ལམ་སང་མེ་དེ་ཕར་ཞི་བྱས་མར་ཕྱིན་བྱས་བཟོད་པ་དེ་གའི་ཚུར་ལེན་བྱས་རྒྱལ་པོ་ཁོ་རང་ཚུར་བཀུག་ཡག་པོ་ཞེ་པོ་བྱུང་ཤག་འོ་ད་དེ་འདྲ་རེད། འོ་དེ་ལོ་རྒྱུས་དེ་ཡིན་ད། ད་འདི་བཞི་པའི་བྱས། ད་11་པ་དེ་ཡིན་ད། ཕྱག་འཚལ་ལོ། ཕྱག་འཚལ་ས་གཞི་སྐྱོང་བའི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་མ་ཉིད་མ། ཁྲོ་གཉེར་གཡོ་བའི་ཡི་གེ་ཧཱུྃ་གིས། ཕུང་བ་ཐམས་ཅད་རྣམ་པར་སྒྲོལ་མ་ཟེར་དེ་རེད། ད་ད་གིན་ནས་བཤད་ནས་ཕྱག་འཚལ་ལོ་ཟེར་འདི་བཤད་གཞི་ལ་ཡ་གྱེས་ཁྲི་བྱས། སུ་ལ་ཕྱག་འཚལ་ག་ཟེར་ན་ས་གཞི་སྐྱོང་བའི་ཚོགས་རྣམས་བྱས་པ་རེད། ས་གཞི་སྐྱོང་བ་ཟེར་ཞིང་སྐྱོང་བ་ཕྱོགས་སྐྱོང་བཅུ། དེ་གའི་འཁོར་དང་བཅས་པའི་ཨ་ནི་སྤྱི་གཙུག་ཏུ་བཀུར་སྡོད་སའི་རྗེ་བཙུན་མ་འཕགས་མ་སྒྲོལ་མ་དེ་ལ་ཕྱག་འཚལ་གྱི་ཡིན། ས་གཞི་སྐྱོང་བའི་ཚོགས་རྣམས་ཐམས་ཅད་འགུགས་པར་ནུས་མ། ཐམས་ཅད་བྲན་ནང་བཞིན་བྱས་ནས་འགུགས་ཐུབ་མཁན་བྲན་ནང་བཞིན་བྱས་ནས་གུས་བཀུར་ཞུ་སའི་རྗེ་བཙུན་མ་འཕགས་མ་སྒྲོལ་མ་དེ་ལ་ཕྱག་འཚལ་གྱི་ཡིན། འགུགས་པར་ནུས་མ་བྱས། ད་འདིར་ད་ལྟ་ང་ཚོས་བལྟས་ཚེ་ཡང་ཁྲོ་གཉེར་གྱི་རྣམ་པ་ཡོད་དེ་འདྲ་ཞིག་རེད། ཁྲོ་གཉེར་གཡོ་བའི་ཡི་གེ་ཧཱུྃ་གིས་གསུངས་པ་ལྟར་རྗེ་བཙུན་སྒྲོལ་མ་ད་གིན་ནང་བཞིན་བྱས་ནས་མ་གཞི་ཆུ་སྐྱེས་པད་མ་རྒྱས་པ་ནང་བཞིན་བྱས་ནས་འཛུམ་པའི་ཞལ་ཅན་ཡིན་པ་གཅིག་ལ་ཡ་ཁྲོ་གཉེར་ཅུང་ཟད་ཡོད་དེ་འདྲ། སྤྱན་གཉིས་ཀྱི་བར་མཚམས་ལ་དེ་ལ་ཡ་གཉེར་མ་རྣམ་པ་གསུམ་བརྩེགས་དེ་འདྲ། གཉེར་མ་གསུམ་ཡོད་དེ་འདྲ་དེ་འདྲ་ཅིག་བསམ་བློ་བཏང་། ཨ་ནི་རྗེ་བཙུན་སྒྲོལ་མའི་ཐུགས་ཀ་ལ་ཡ་ཡི་གེ་ཧཱུྃ་བསམ་བཏང་རྒྱུ་རེད། ནི་རྗེ་བཙུན་སྒྲོལ་མ་རང་གི་ཐུགས་ཀ་ལ་ད་ད་ལྟ་ང་ཚོ་དྲང་དོན་གྱི་བཤད་པ་བཏང་པའི་སྐབས་དེ་ཁྲོ་གཉེར་གཡོ་བའི་ཡི་གེ་ཧཱུྃ་གིས་ཟེར་གྱི་འདུག་བ། ཁོ་རང་གི་ཐུགས་ཀ་ལ་ཡོད་དེ་འདྲ་གི་ཡི་གེ་ཧཱུྃ་དེ། ཨ་ནི་འོད་ཟེར་དཔག་ཏུ་མེད་པ་འཕྲོས་བྱས་ཨ་ནི་སེམས་ཅན་ཐམས་ཅད་ཀྱི་ཕོངས་པ་ཐམས་ཅད་ཕར་སེལ་ཐུབ་པ། ཕོངས་པ་ཐམས་ཅད་རྣམ་པར་སྒྲོལ་མ་ཟེར་གྱི་འདུག་བ། ཨ་ནི་དབུལ་བའི་སྡུག་བསྔལ་ཐམས་ཅད་ལས་ཕོངས་པ་ཐམས་ཅད་ལས་ཕར་སྒྲོལ། ད་འདིར་ཚེའི་ཕོངས་པ་ཡོད་རེད། ཟས་ཀྱི་ཕོངས་པ་ཡོད་ཆོག་གི་རེད། གཉེན་གྱི་ཕོངས་པ་ཡོད་ཆོག་གི་རེད། སྤྱིར་བཏང་ཡང་ཟ་རྒྱུ་འཐུང་རྒྱུ་གཅིག་པོ་ལ་བྱ་ས་མེད་དུ་འཇོག་སོ་ཤེས་འདུག་འོ་དེ་ཚོ་ལ་ཕར་བྱ་བྱས་དེ་དག་ཐམས་ཅད་ལ་ཕར་སྒྲོལ་བྱས་ད་ཚེ་ཕུན་སུམ་ཚོགས་པ། གཉེན་ཕུན་སུམ་ཚོགས་པ། ལོངས་སྤྱོད་ཕུན་སུམ་ཚོགས་པ། གཟུགས་ཕུན་སུམ་ཚོགས་པ། འོ་ད་དེ་ཚོ་ལ་ཕར་བྱ་ཞུ་རྒྱུ་རེད། དེ་རེད། ཨ་ནི་ཤེས་རབ་ཀྱི་ཕོངས་པ་ལས་ཤེས་རབ་ཆེ་གང་ག་ལ་བྱ་ས་ཡོད་ས་རེད། ཡང་ཟ་རྒྱུ་འཐུང་རྒྱུ་གཅིག་པོ་ལ་བྱ་ས་ཡིན་ཟེར་མ་ད། དེ་དག་ཐམས་ཅད་ལ་ཕར་སྒྲོལ་འདོད་མཁན་གྱི་རྗེ་བཙུན་སྒྲོལ་མ་ལ་ཕྱག་འཚལ་གྱི་ཡིན། འོ་དེ་རེད་ད། ད་འདི་རེད་བ་ལྟོས་ཨ། ཕྱག་འཚལ་ལོ་ཟེར་དུས་སུ་ལ་དུས་བྱས། སུ་ལ་ཕྱག་འཚལ་ག་ཟེར་ན། ཕྱོགས་སྐྱོང་བཅུ་འཁོར་དང་བཅས་པ་རྣམས་ཀྱི་སྤྱི་གཙུག་ཏུ་བཀུར་སྡོད་སའི་རྗེ་བཙུན་སྒྲོལ་མ་དེ་ལ་ཕྱག་འཚལ་གྱི་ཡིན། དེ་ནས་ཡང་ཕྱག་འཚལ་ལོ། སུ་ལ་ཕྱག་འཚལ་ག་ཟེར་ན། ཞི་མ་ཁྲོའི་ཉམས་ཅུང་ཟད་ཡོད་དེ་འདྲ་ཐུགས་ཀ་ཧཱུྃ་ལས་འོད་ཟེར་འཕྲོས་སྡོད་མཁན་གྱི་སེམས་ཅན་ཐམས་ཅད་ཀྱི་ཕོངས་པ་སེལ་སྡོད་མཁན་གྱི་རྗེ་བཙུན་སྒྲོལ་མ་དེ་ལ་ཕྱག་འཚལ་གྱི་ཡིན་ཟེར་ནས་དེ་ལྟ། ད་འདི་11་པ་དེ་ཚིག་དོན་ཟེར་ནའི་འདྲ་དྲང་དོན་གྱི་བཤད་པ་དེ་འོ་དེ་འདྲ་ཞིག་རེད་ཤག་ད་འདི་ཁ་ཐུག་ལ་བསམ་བྱ་ཟེར་ནའི་འདྲ་ངེས་དོན་གྱི་བཤད་པ་ཟེར་ནའི་འདྲ་ད་འདི་དེ་འདྲ་ཞིག་ད། ད་དེ་འདྲ་དེ་ལྟས་ཀྱང་མི་འདུག་དེ་འདྲ་ཡིན་ནི་རྗེ་བཙུན་སྒྲོལ་མ་ལ་གསལ་བའི་ཐུགས་ཀ་ལ་ཡ་ཡི་གེ་10་པའི་སྔགས་ཅིག་བཀོད་བསྡད་ཀྱི་ཡོད་རེད་པ། ད་རེས་ཐུགས་ཀ་ལ་ཡ་ཧཱུྃ་སྔོན་པོ་ཞིག་བཀོད་ཀྱི་རེད། སྔགས་བཟླ་ཡག་འདི་ད་གིན་ནང་བཞིན་བྱས་ནས་ཡི་གེ་10་པའི་སྔགས་དེ་བཟླ་རྒྱུ་བྱས། ཨོཾ་ཏཱརྱ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར་དེ་འདྲའི་ཡི་གེ་10་པའི་སྔགས་དེ་བཟླས། དེ་མང་པོ་བཟླས་པ་ལ་བརྟེན་ནས་ཐུགས་ཀའི་ཧཱུྃ་དེ་ལས་འོད་ཟེར་འཕྲོས་ནས། ཨ་ནི་དེ་འདྲའི་འོད་ཟེར་དེ་ཚེ་འདོད་པ་ལ་ཚེ། ཟས་འདོད་པ་ལ་ཟས། གོས་འདོད་པ་ལ་གོས། ལོངས་སྤྱོད་འདོད་པ་ལ་ལོངས་སྤྱོད། དེ་འདྲའི་ཆགས་ཕྱིན་ཆད་སེམས་ཅན་རང་རང་སོ་སོའི་འདོད་པ་ག་རེ་ཡིན་ནའི་དེ་དང་དེ་ལ་འོད་ཟེར་དེ་ཕར་འཕྲོས་མ་ཐག་ཏུ་དེ་དང་དེ་འདོད་པ་ཡོངས་སུ་རྫོགས་པ་དེ་ཕར་འགྲུབ་ཕྱིན་ཆད་ཨ་ནི་ཐམས་ཅད་ལ་ཕོངས་པའི་སྡུག་བསྔལ་ལས་ཕར་སེལ་སོང་བསམ་བསམ་དེ་འདྲའི་བསམ་བློ་གཏོང་ཡག་དེ་དེ་རེད་ཤག་ད་འདི་ང་ཚོ་ཕར་ཕྱིན་ནང་ལ་ཡང་སྦྱིན་པའི་ཉམས་ལེན་ཅིག་བཤད་བསྡད་ཀྱི་ཡོད་པ་དེ་དང་འདྲ་བོ་ཞིག་འདུག་སྦྱིན་པའི་ཉམས་ལེན་ནང་ལ་ཨ་ལས་དངོས་སུ་ཕ་གིའི་ཟས་སྟེར་དེ་འདྲ་དེ་བྱེད་དགོས་མ་རེད་དེ་གཏོང་བའི་སེམས་པ་སྤེལ་སྟངས་ཅིག་བཤད་བསྡད་ཀྱི་ཡོད་པ་དེ་དང་འདྲ་བོ་ཅིག་རེད་ཤག་གཏོང་སེམས་སྤེལ་སྟངས་སོ་ཅིག་ཡ་འདི་གོ་སོང་ང་། འདི་ལྟ། རང་ཉིད་སྐད་ཅིག་ཁྲོ་གཉེར་བྱས་ནས་རྗེ་བཙུན་མའི་སྐུ་ལ་ཡར་བཞེངས། རྗེ་བཙུན་མའི་སྐུ་ལ་བཞེངས་དེ་མགྱོགས་ཀྱི་ཐུགས་ཀ་དེ་ལ་ཡར་ཧཱུྃ་སྔོན་པོ་ཞིག་གསལ་བཏབ། ད་ཐུགས་ཀའི་ཧཱུྃ་སྔོན་པོ་དེ་ཕལ་ཆེར་གྱེན་འགྲེང་ཡིན་གྱི་ད། གྱེན་འགྲེང་ཅིག་རང་དང་ཞལ་ལྟ་ཕྱོགས་མཐུན་པ་ཅིག་གསལ་བཏབ། ཨ་ནི་རང་ཉིད་ཀྱིས་རྗེ་བཙུན་མའི་གཟུངས་སྔགས་འདི་ད་ནི་ཡི་གེ་10་པའི་གཟུངས་སྔགས་བྱས་པ་དེ་མུ་མཐུད་ནས་བཟླ། ད་ནི་ཕྲེང་སྐོར་གཅིག་བཟླ་གྱི་ནས་འདྲ་གཉིས་བཟླ་གྱི་ནས་ཕྲེང་ནས་གང་ཚང་ཅིག་ནས་ཨ་ནི་ཐུགས་ཀའི་ཧཱུྃ་དེ་ལས་འོད་ཟེར་ཕྱོགས་བཞི་མཚམས་བརྒྱད་གང་ག་ལ་ཕར་འཕྲོས་ནས། ཨ་ནི་འོད་ཟེར་རེ་རེ་ཕ་གིའི་མི་སོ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 ་ལ་འཕྲོས་བསྡད་དུས་སོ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 ་ནང་ལ་ཡ་འདོད་པའི་གཅིག་ཡོང་གི་རེད་པ། ང་འདི་འདྲས་བྱུང་རོགས་བྱས་ནས་ཕི་འདྲས་བྱུང་རོགས་བྱས་དེ་འདྲས་འདོད་པས་ཕོངས་སྡོད་མཁན། ད་ང་ཚོ་གྲྭ་པ་དཔེ་ཆ་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན་ཨ་ནི་དཔེ་ཆ་ཤེས་རོགས་བསམ་བསམ་གྱི་འདོད་པ། ཤེས་རབ་གོང་འཕེལ་འགྲོ་ཡག་གི་འདོད་པ་དེ་འདྲས་དང་གཟུགས་པོ་བདེ་བོ་ཡོང་ཡག་དང་སློབ་གཉེར་ཡག་པོ་རྒྱག་ཐུབ་ཡག་དང་དེ་འདྲས་ཀྱི་གཅིག་ཡོང་གི་རེད་པ། འོ་དེ་ཚོ་གང་ག་འོད་ཟེར་ཕ་གིར་འཕྲོས་མ་ཐག་ཏུ་རང་རང་སོ་སོ་ལ་འདོད་པ་ག་རེ་ནས་དེའི་དངོས་གྲུབ་ལ་ཕར་ཕྱིན་བྱས་དེ་འདྲས་ཆགས་ཕྱིན་ནས། ད་གང་ག་ཕོངས་པ་ཟེར་ཡག་དེ་རྩ་བ་ཉིད་ནས་མེད་དེ་འགྱོ་དེ་འདྲས་ཆགས་སོང་ས། ད་གང་ག་ཤེས་རབ་རེད། ཚེ་རེད། ལོངས་སྤྱོད་རེད། གཟུགས་ལང་ཚོ་རེད། གང་ག་ཕུན་སུམ་ཚོགས་ཐག་ཆོད་ཁོ་རེ་ཆགས་སོང་ས། ཨ་ནི་དེ་འདྲས་ཅིག་གི་ཐོག་ནས་དར་ཅིག་རིང་ལ་དགའ་བ་བསྟེན་རྒྱུ་དེ་རེད་ཤག་ད་འདི་ཁོ་རའི་ཚིག་ནང་ལ་མར་བལྟས་དེ་ན་ཆ་ཚང་ཡོང་གི་འདུག་འདྲ་རེད་བ། རང་ཉིད་རྗེ་བཙུན་མ་སྒྲོལ་མ་ལ་གསལ་བའི་ཆེད་རེད་བ། རང་ཉིད་རྗེ་བཙུན་སྒྲོལ་མ་ལ་གསལ་བའི་ཐུགས་ཀ་ལ་ཧཱུྃ་སྔོན་པོ་ཞིག་གསལ་བཏབ། ཧཱུྃ་སྔོན་པོ་དེ་གསལ་བཏབ་པའི་སྟེང་དུ་རྗེ་བཙུན་མའི་སྔགས་ཡི་གེ་10་པོ་དེ་ཡུན་རིང་བཟླས་པ་ལ་བརྟེན་ནས་ཨ་ནི་ཧཱུྃ་སྔོན་པོ་དེ་ལས་འོད་ཟེར་དཔག་ཏུ་མེད་པ་འཕྲོས་ཡོང་དུས། ཕྱོགས་སྐྱོང་བཅུ། ཨ་ནི་ཁོང་ཚོའི་གཅིག་མཐུ་སྟོབས་རེད། ནུས་པ་རེད། གཟི་བརྗིད་རེད། དེ་གས་བྱས། ས་གཞི་སྐྱོང་བའི་ཚོགས་རྣམས་ཀྱིས། ཚོགས་རྣམས་ཀྱིས་བྱས། ཚོགས་རྣམས་ཀྱིས་ག་རེ་ཟེར་ན་ཁོང་ཚོའི་མཐུ། ནུས་པ། གཟི་བརྗིད། དབང་ཐང་དེ་ཚོ་གང་ག་བྱས། དེ་ནས་ཐམས་ཅད་ཟེར་དུས་འབྲུ། ནོར། གསེར་དངུལ་ཟངས་ལྕགས་དེ་ཚོ་གང་ག་བྱས། འགུགས་པར་ནུས་མ་ཟེར་སྐད་ཅིག་དེ་ཉིད་ལ་ཚུར་འགུགས་ནས་ད་འོད་ཟེར་ཕར་འཕྲོས་ནས་འགུགས་ཟེར་དུས་སོ་སོ་ཚུར་འཁྱེར་བའི་སྐད་ཆ་མ་རེད་ད། སེམས་ཅན་དེ་དག་དེ་ལ་ཕར་སྐད་ཅིག་ཉིད་ལ་ཕར་འོད་ཟེར་འཕྲོས་པ་དང་དུས་མཉམ་དུ་ཁོ་ལ་ཕར་ཐོབ་པ་བྱས་བྱས་འགུགས་པར་ནུས་མ་ཟེར། ད་ནི་གཤམ་གྱི་ཕོངས་པ་ཐམས་ཅད་རྣམ་པར་སྒྲོལ་མ་ཟེར། ཕོངས་པའི་སྡུག་བསྔལ་གྱིས་མནར་དུ་འཇུག་གི་སེམས་ཅན་གཅིག་ཀྱང་མེད་པར་བསམ་སྟངས་ཞུ་རྒྱུ་རེད། ད་འདི་རྗེ་བཙུན་མའི་སྐུ་སྒོམ་སྟངས་འདི་དོན་གྱི་ཡི་གེ་ཁྲོ་གཉེར་བའི་ཡི་གེ་ཧཱུྃ་ཟེར་སྐུའི་རིམ་པ་འདི་འོ་དེ་འདྲ་བཞུགས་སྟངས་ཀྱི་ཆ་ལུགས་རྣམ་པ་དེ་དེ་ཡིན་པ་འདྲ། འོ་དེ་རེད། འདི་བསམ་བྱ་དང་ངེས་དོན་གྱི་བཤད་པ་དེ་བྱས། ད་ང་ཚོ་ལོ་རྒྱུས་བཤད་ན་ཡང་འདི་འདྲ་རེད་འདུག་བ། ཤོ་ལོ་ཀ་11་པ་འདི་ལོ་རྒྱུས་བཤད་ན། སྔར་ས་ཆ་གཅིག་ལ་ཡ། ཞིང་པ་དབུལ་པོ་ཞེ་པོ་ཞིག་འདུག་བ། ཉི་མ་རེ་རེ་ལྟོ་ཆས་ཆད་འགྲོ་མཁན་དེ་འདྲ་གི་ཞིང་པ་དབུལ་པོ་ཞིག་རེད། རྒད་པོ་ག་ལ་གང་ཚོ་རེ་ཅི་རེད་ཤག་ད་ཁོ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་དད་པ་ཞེ་པོ་ཅིག་བྱས་རྗེས་ག་དུས་ཡིན་ནའི་རྗེ་བཙུན་སྒྲོལ་མ་གསོལ་བ་བཏབ། ད་ནི་འདི་ཕྱག་འཚལ་21་དེ་ག་དུས་ཡིན་ནའི་སྐྱོར་སྡོད་མཁན་དེ་འདྲ་ཞིག་རེད་ཤག་ད་དེ་ནས་ཉི་མ་གཅིག་ཁོ་རང་གི་ཁང་པའི་སྒོ་འགྲམ་དེ་མར་ཐོན་རྗེས་ལྕང་སྡོང་གཅིག་ཡོད་ས་རེད། དེ་ལས་དེ་ཕར་སྙེག་རྗེས་ད་ནི་རྗེ་བཙུན་མའི་ཕྱག་འཚལ་21་དེ་མིག་མར་བཙུམ་འདུག་སྐྱོར་དེ་གང་ཚོགས་ཅིག་ནས་མིག་ཡར་ལྟ་དུས་མདུན་དེ་བུ་མོ་16་ལོན་པའི་ན་ཚོད་ཅིག་དེ་འདྲ་ཞིག་བསྡད་འདུག་ག་ ཁོ་རང་ཅིག་དགའ་སྣང་ལ་ཞེ་པོ་སྐྱེས་བྱས། ད་འདི་ཕལ་ཆེར་རྗེ་བཙུན་སྒྲོལ་མ་མིན་འགྲོ་བསམ། དེ་འདྲའི་དགའ་སྣང་ལ་སྐྱེས་དེ་བྱས། བུད་མེད་དེ་སྤོ་ལགས་དེ་ལ་ཡ་ཁྱེད་རང་འདིར་མ་སྡོད། ཤར་ཕྱོགས་ལ་ཡར་རྒྱུགས། ཤར་ཕྱོགས་ལ་སོང་ཞིག་ཟེར། འོ་དེ་ལུང་བསྟན་དེ་གནང་གི་འདུག་ག། ཁོ་རང་གིས་འདིར་ཡིད་ཆེས་རང་བྱས་བྱས། ད་འདི་རྗེ་བཙུན་སྒྲོལ་མ་རང་གིས་ལུང་བསྟན་བྱས་ཟེར་བྱས། ད་གའི་སང་ཉིན་ད་ག་ཁོ་ཤར་ཕྱོགས་ངོས་ལ་ཡར་འགྲོ་དུས་ད་ཉི་མས་ཚིག་དཀའ་ལས་ཞེ་པོ་ཅིག་ཁག་བྱས། ཁོ་གང་འཚམ་ཕྱིན་ནས་བྱེ་མ་ཅིག་སྒང་ལ་མར་བསྙེས་དུས་ད་གཉིད་ཤོར་བསྡད་འདུག་ག། ད་གང་འཚམ་ཕྱིན་ནས་དྲིལ་བུའི་སྐད་ཅིག་གིས་ཁོ་གཉིད་སད་བསྡད་འདུག་ག། ཨ་ནི་གཉིད་ཡང་སད་ཅིག་བལྟས་དུས་ད་ཕར་ཕྱོགས་ཕ་གིའི་རྟ་མདོག་དཀར་དེ་ག་རེ་ཟེར་ན་ལྗང་ཁུ་ཡིན་པ། ཨ་ནི་དེ་ལ་དྲིལ་བུ་བྱས་གདན་མང་པོ་ཞིག་བཏགས་ཤིང་འཇོག་གི་རྟ་མཆོག་ཅིག་ཕ་གིའི་ལག་པས་ལག་བརྡ་བྱས་བྱས་འདུག་བསྡད་འདུག་ག། ལག་པས་ཅིག་བསྔོགས་བྱས། ཨ་ནི་དེ་བསྔོགས་དུས་ད་དྲིལ་བུའི་སྐད་དེ་ཏི་ལིང་ཏི་ལིང་ཟེར་འདུག་སེ་བསྔོགས་བྱས་བསྡད་ཤག་རེད། ཁོ་ཡ་མ་ཞེ་པོ་ཚ་འདུག་ག། ཁྱེད་ད་འདི་བྱེ་མའི་དེ་ལ་རྟ་འདི་ག་འདྲས་སེ་སླེབས་ཡོད་ན་ཟེར། རྟ་འདི་འདྲས་རྒྱུན་ནས་མཐོང་མྱོང་མེད་ཟེར་ས། ཁོ་ཡ་མ་ཞེ་པོ་ཅིག་ཚ་འདུག་ག། གང་འཚམ་ཕྱིན་ནས་འདུག་སེ་བལྟས་བལྟས་ཁ་ཐུག་ལ་ཨ་ནི་རྟ་དེ་ཡལ་འདུག་ག། ཁོ་གའུ་ཁུག་བྱས་ཕར་ཕྱིན་བྱས་རྟ་དེ་ལག་བརྡ་བྱས་སེ་བསྔོགས་སྡོད་སའི་ཁ་ཐུག་དེ་ཅིག་ལྟ་དུས་ད་གསེར་ཡིན་པ་ཅིག་ལ་ཡ་མཐུག་པོ་བྱས་ནས་ཡོད་དེ་འཇོག་དེ་འདྲ་ཅིག་ཡོད་ཟེར། ཨ་ནི་ཁོས་བྱེ་མ་དེ་གས་ཕར་བསྔོགས་བསྔོགས་བསྔོགས་བྱེད་དུས་ད་དེ་གསེར་གྱི་སྒོར་ཞིག་འདུག་ག། དེ་སྒོར་དེ་ཅིག་བཅད་དུས་ད་མར་བབས་ས་འདུག་ག། དཀར་རོ་ཅིག་མར་བབས་བྱས་དུས་ད་དངུལ་གྱི་སྒོར་ཞིག་བྱས་འདུག་བྱས་ནས་རིན་པོ་ཆེ་སྣ་བདུན་གྱི་སྒོར་ཆགས་སྟངས་འདུག་ག། གཞུག་གུ་གཞུག་གུ་དེ་སྒོར་ཅིག་བཅད་ཚེ་ད་ཁོ་ལུང་པ་སྐྱིད་པོ་ཞེ་པོ་ཅིག་སླེབས་ཏེ། ལྷ་དང་ལྷ་མོ་དང་ཞེ་པོ་ཅིག་ཡོད་དེ་འཇོག་ལུང་པ་དེ་འདྲ་ཅིག་ལ་སླེབས་ནས། དེ་གས་གང་གས་ད་ཁྱེད་རང་མི་ཡུལ་ནས་སླེབས་དེ་འཇོག་དེ་འདྲ་རེད། འདི་དྲི་ཟའི་ལུང་པ་རེད། ད་ཁྱེད་རང་ང་ཚོའི་ཡུལ་གྱི་རྒྱལ་པོ་བྱེད་རོགས་བྱེད་གཙོ་བོ། ཁོ་དཔེ་ལམ་སང་བྱམས་དང་དེ་འདྲ་ནང་ལ་ཡང་བཀྱག་བྱས་ཡོད་གཙོ་བོ་དབང་བསྐུར་ཞུ་གི་འདུག་ག། ཁོ་དེ་ལོ་མང་པོ་བསྡད་ཀྱི་འདུག། གང་ལྟར་ཕྱིན་ནས་ཁོས་མི་ཡུལ་དྲན་པ་རེད། ད་ང་འདིར་ག་ཚོད་བསྡད་ཡིན་ན་བསམ་བྱུང་འདུག། ད་ངས་ཡར་ཅིག་ལྟ་ག་ཕྱིན་ན་བསམ་ཟེར། ཨ་ནི་ཁོང་ཚོ་འཁོར་དེ་གས་ལས་བ་འདྲ་ལབ་ཀྱི་འདུག་ག། ད་ང་ལས་ཁྱུག་ཙམ་འགའ་ཡར་ཅིག་ལྟ་ག་འགྲོ་གི་ཡིན་ཟེར་མི་ཡུལ་ལ་ཡ། ད་ཁོང་ཚོ་ཁྱོན་ནས་གཏོང་རོགས་བྱེད་ཀྱི་ཡོད་མ་རེད། རྒྱལ་པོ་རིན་པོ་ཆེ་ད་ག་བཞུགས་རོགས་བྱེད་བྱས་བྱས། ཨ་ནི་ཁོས་མ་རེད་ངས་ཡར་ལྟ་ཙམ་བྱས་བྱས་མར་ལེན་ཡོང་ཟེར། ཨ་ནི་ཁོས་སྔོན་མ་སྒོ་དེ་གས་ཡར་བཅད་བྱས་འགྲོ་གི་འདུག་བ། དོན་དུ་ཡི་གེ་སྒོ་ཡི་གེ་ལྟ་ཡི་གེ་གསེར་སྒོ་དེ་བྱས་དེ་ཕར་བྱེ་མས་ཕར་བཀབ་བྱས་ཕྱིན། ཁོ་རའི་ལུང་པ་དེ་འགྲོ་དུས་སྔོན་མ་མི་དེ་གས་བཅད་བསྡད་ཤོད་མ་རེད། ད་ག་ཚད་ཕྱིན་པ་རེད་ཟེར་ལབ་དུས་མི་ཐོག་གསུམ་ཕྱིན་ཚར་འདུག་བ། ཨ་ནི་ཁོ་གཞུག་གུ་རང་འཇགས་མར་ལོག་ཤག་ཡ། རང་འཇགས་མར་ལོག་བྱས་ཁོ་མི་ཚེ་སྐྱིད་པོ་ཞིག་བསྐྱལ་ཤག། ད་དེ་ཚོ་གང་ག་དད་པས་འཁྱོག་འགྲོ་གི་ཡོད་ས་རེད། འོ་ད་ལོ་རྒྱུས་རེ་བྱས་ན་འོ་འདི་རེད་ཤག། འདི་ཤོ་ལོ་ཀ་11་པའི་བསམ་བྱ་དེ་དང་ལོ་རྒྱུས་འདི་འདྲ། ད་འདི་བཞག་བཞག་ན། བདག་གིས་ཇི་སྙེད་བསགས་པའི་དགེ་བ་འདི། དེ་རྣམས་འགྲོ་བ་ཀུན་ལ་ཁྱད་པར་རྗེ་བཙུན་བློ་བཟང་གྲགས་པ་ཡི། བསྟན་པའི་སྙིང་པོ་རིང་དུ་གསལ་བྱེད་ཤོག། བདག་དང་བཤེས་གཉེན་དུས་གསུམ་དང་བཅས་པའི་ཚོགས་གཉིས་ལ། དེ་ཡི་རྒྱལ་བ་བློ་བཟང་གྲགས་པ་ཡི། བསྟན་པ་ཡུན་རིང་གནས་གྱུར་ཅིག། སྐྱེ་ཞིང་སྐྱེ་བ་དང་ནི་ཐམས་ཅད་དུ། རིགས་བཟང་བློ་གསལ་ང་རྒྱལ་མེད་པ་དང་། སྙིང་རྗེ་ཆེ་ཞིང་བླ་མ་ལ་གུས་ནས། དཔལ་ལྡན་བླ་མའི་དམ་ཚིག་ལ་གནས་ཤོག། ཤེས་རབ་ཕ་རོལ་ཕྱིན་པ་སྤེལ་བའི་དོན། གྱི་ལོངས་སྤྱོད་བྱིན་རླབས་ཀྱི་རིམ་པ་ཀུན། གོང་དུ་མཆོད་ནས་དེ་ལ་སྨྲ་བ་དང་། རྒྱལ་སྲས་སེང་གེ་བཟང་པོ་བདག་གྱུར་ཅིག། ས་གཞི་སྤོས་ཀྱིས་བྱུགས་ཤིང་མཎྜལ་བཀྲམ་པ། རི་རབ་ཡིད་བཞིན་ཉི་ཟླས་བརྒྱན་པ་ཡི། ལྷ་འདྲེ་ཤིང་ལ་མཎྜལ་འབུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ཡ། ད་འདིར་སླེབས་འདུག་ག། ཤོག་གུ་གསུམ་པའི་རྒྱབ་ཤོག་དེ་འདུག། 12་པ་དེ་ཡིན་པ། ཕྱག་མཚན་ཟླ་བའི་དུམ་བུས་དབུ་བརྒྱན་ཅིང་། བརྒྱན་པ་ཐམས་ཅད་ཤིན་ཏུ་འབར་མ། རལ་པའི་ཁྲོད་ནས་འོད་དཔག་མེད་ལས། རྟག་པར་ཤིན་ཏུ་འོད་རབ་མཛད་མ་གསུངས་པ་རེད། ད་འདི་ཁ་སང་གོང་ལ་བཤད་པ་དེ་ཕྱི་ལ་ཕྱག་འཚལ་ལོ་ཟེར་དེ་ཡང་བཤད་གཞི་ལ་ཡང་ཁྱད་རྒྱུ་བྱས། ཕྱག་འཚལ་ལོ་ཞེས་འདུག་སེ་ལབ་རྒྱུ་བྱས། སུ་ལ་ཕྱག་འཚལ་མཁན་ཡིན་པ་ཟེར་ན་ཟླ་བའི་དུམ་བུས་དབུ་བརྒྱན་པ། ད་ཟླ་བའི་དུམ་བུས་དབུ་བརྒྱན་པ་ཟེར་དུས་ང་ཚོ་ཟླ་བ་ཆ་ཚང་ཉ་གང་ཡོང་དུས་སྒོར་དཀྱིལ་ཅིག་ཤོར་བ་དེ་ཕར་དུམ་བུ་ཞེས་བྱ། དེ་འདྲའི་གི་དབུ་ལ་བརྒྱན་པ་ཟེར་ལབ་ཡོང་དུས་དབུའི་རྒྱན་དེ་འདྲ་ཞིག་ཡོད་རེད་གསུངས་པ་རེད། ཕྱག་མཚན་ཟླ་བའི་དུམ་བུས་དབུ་བརྒྱན་ཡོད་ཅེས། དེ་ནས་བརྒྱན་པ་ཐམས་ཅད་ཤིན་ཏུ་འབར་མ་ཟེར་དུས་དེ་ནས་སྐུ་གཟུགས་ལ་ཡང་སོར་གདུབ་དང་རྐང་གདུབ་ཟེར་འདྲ་དང་དེ་འདྲའི་གི་སྙན་རྒྱན་དང་དེ་འདྲའི་མང་པོ་ཞིག་ཡོད་པའི་ཐོག་ནས་རྒྱན་ཐམས་ཅད་ལ་ཤིན་ཏུ་འབར་མ་དེ་རེད། ད་དེ་ཤིན་ཏུ་འབར་མ་ཟེར་ཡ་དེ་རྒྱན་དེ་གའི་ཆག་དེ་མགྱོགས་པོ་སུ་འདྲ་ཀྱོག་ཀྱོག་པོ་སུ་འདྲ་རྙིང་པ་ཡིན་པའི་སུ་འདྲ་དེ་འདྲ་མ་ཡིན་པ། གང་ག་ཨ་ནི་འོད་འཚེར་བ་དང་གསར་པ་ཡིན་པ་དང་སྣུམ་པོ་ཡིན་པ་དང་དེ་འདྲའི་གི་ཐོག་ནས་བཀྲག་མདངས་དེ་ཞེ་པོ་ཅིག་ཡང་འབར་དུ་ཡོད་རེད་གསུངས་པ་རེད། རྗེ་བཙུན་སྒྲོལ་མའི་སྐུ་ལ་ཡོད་དེ་མགྱོགས་ཀྱི་རྒྱན་དེ་གའི་བཀྲག་མདངས་ཞེ་པོ་ཅིག་ཡང་འབར་དུ་ཡོད་རེད། བརྒྱན་པ་ཐམས་ཅད་ཤིན་ཏུ་འབར་མ་ཞེས་སྐུ་ལ་ཡོད་དེ་མགྱོགས་ཀྱི་རྒྱན་དེ་གའི་གང་ག་འོད་ཤིན་ཏུ་འབར་བ་དེ་འདྲ་རེད་གསུངས་པ་རེད། བཀྲག་མདངས་དོད་པོ། བརྒྱན་པ་ཐམས་ཅད་ཤིན་ཏུ་འབར་མ་ཞེས། རལ་པའི་ཁྲོད་ནས་འོད་དཔག་མེད་ལས། རྟག་པར་ཤིན་ཏུ་འོད་རབ་མཛད་མ་གསུངས་པ་རེད། ད་རྗེ་བཙུན་སྒྲོལ་མའི་དབུ་སྐྲ་རལ་པ་ཁྲོག་ཁྲོག་ཞིག་དེ་འདྲ་ཆགས་ཡོད་རེད་གསུངས་པ་རེད། ད་དེའི་དབུས་དུ་དཀྱིལ་དུ་ག་རེ་ཟེར་ན་རིགས་ཀྱི་བདག་པོ་རྒྱལ་བ་འོད་དཔག་མེད། རལ་པའི་ཁྲོད་ནས་འོད་དཔག་མེད་ལས་གསུངས་པ་རེད། ཨ་ནི་རལ་པ་དེ་འདྲས་བྱས། རལ་པ་དེ་འདྲས་ཀྱི་གསེང་ལ་ཡ་འོད་ཟེར་ད་མང་པོ་ཡོད་དེ་འདུག། ཨ་ནི་འོད་ཟེར་གྱི་དབུས་ལ་ཡ་རྒྱལ་བ་འོད་དཔག་མེད་བཞུགས་དེ་འདུག། འོ་ད་དེ་འདྲ་ཞིག་བསམ་བཏང་རྒྱུ་རེད་གསུངས་པ། དབུ་སྐྲའི་གསེང་ལས་དེ་འདྲ་ཡོད་པ་ཞིག་བསམ་བཏང་རྒྱུ་ཡིན་པ་རེད། རལ་པའི་ཁྲོད་ནས་འོད་དཔག་མེད་ལས། རྟག་པར་ཤིན་ཏུ་འོད་རབ་མཛད་མ་གསུངས་པ་རེད། ད་རྟག་པར་ཟེར་དུས་དུས་རྟག་པར་ཤིན་ཏུ་འོད་རབ་མཛད་མ། དུས་རྟག་པར་ང་ཚོ་ཡི་གེ་རྣམ་འགྲེལ་ཁ་ཐུག་ལ་ཡང་ཀུན་ཏུ་བཟང་པོ་ཟེར་དུས་དུས་ཀུན་ཏུ་བཟང་པོ། རྣམ་པ་ཀུན་ཏུ་བཟང་པོ། བྱ་བ་ཀུན་ཏུ་བཟང་པོ་ཟེར་ཞོར་བ། ཨ་ནི་དུས་ཆེན་ལ་ཡང་དུས་དང་གནས་སྐབས་ཐམས་ཅད་དུ་ལེགས་པ་འབའ་ཞིག་མ་གཏོགས་ཉེས་པ་ཅུང་ཟད་ཀྱང་བྱེད་ཀྱི་མ་རེད་ཟེར་ནས་ཕྱིན། དེ་དུས་རྟག་པར་ལོ་ལ་ཡང་འགོ་དགེ་བའི་བཤེས་གཉེན་བསྟེན་ཚུལ་ནས་མཇུག་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་བར་དུ་ཐོག་གི་ལེགས་ཉེས་ཀྱི་བླང་དོར་དེ་གི་གང་བསྟན་ཡོང་གི་རེད་གསུངས་པ་རེད། རྟག་པར་ཤིན་ཏུ་འོད་རབ་མཛད་མ་བྱས། ད་འདི་ཚིག་འགྲེལ་རེ་བྱས་ན་དེ་འདྲ་ཞིག་མ་གཏོགས་གལ་མི་འདུག་དེ་འདྲ་ཞིག་རེད་ཤག་ཨ་ནི་ངས་ལབ་རྒྱུ་གཅིག་དེ་ཡིན་ད། ཕྱག་འཚལ་ལོ་ཟེར་ནས་གཅིག་བྱས། སུ་ལ་ཕྱག་འཚལ་ག་ཟེར་ན་ཟླ་བའི་དུམ་བུས་དབུ་བརྒྱན་པའི་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་གྱི་ཡིན། དེ་ནས་ཡང་རྒྱན་ཐམས་ཅད་འོད་རབ་ཤིན་ཏུ་འབར་ཏེ་འགྱོ་གི་རྗེ་བཙུན་མ་འཕགས་མ་སྒྲོལ་མ་དེ་ལ་ཕྱག་འཚལ་གྱི་ཡིན་ཟེར་ནས་གཅིག་བྱས། དེ་ནས་རལ་པའི་ཁྲོད་ན་འོད་ཀྱི་ཕུང་པོའི་དབུས་སུ་ཨ་ནི་རྒྱལ་བ་འོད་དཔག་མེད་བཞུགས་སྡོད་མཁན་གྱི་དེ་འདྲའི་གི་རྗེ་བཙུན་མ་སྒྲོལ་མ་དེ་ལ་ཕྱག་འཚལ་གྱི་ཡིན་ཟེར་གཅིག་བྱས། ཨ་ནི་དུས་རྟག་པར་ལོ་ལ་ཡང་གདུལ་བྱ་ལ་ཤིན་ཏུ་བརྩེ་ནས་ཕྲིན་ལས་ཀྱི་འོད་དེ་ཁྱབ་པར་མཛད་མཁན་གྱི་རྗེ་བཙུན་མ་འཕགས་མ་སྒྲོལ་མ་དེ་ལ་ཕྱག་འཚལ་གྱི་ཡིན་ཞེས། འོ་ད་དེ་འདྲ་ཞིག་རེད། ཚིག་ཁོ་རང་ངོ་གདོང་གི་བཤད་པ་དེ་འདྲ་ཞིག་རེད་ཤག་ད་འདིའི་ཁ་ཐུག་གི་བསམ་བྱ་བྱས་རེད་པ། རང་ཉིད་རྗེ་བཙུན་སྒྲོལ་མ་ལ་ཡང་གསལ། རང་ཉིད་རྗེ་བཙུན་སྒྲོལ་མ་ལ་ཡང་གསལ་བའི་ཐུགས་ཀ་ལ་ཡང་ད་ལྟ་རྗེ་བཙུན་སྒྲོལ་མའི་གཟུངས་སྔགས་ཡི་གེ་10་པ་ཡོད་རེད་པ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུཏྟཱ་རེ་སོགས་ས་དེ་ཡང་བཀོད། ཨ་ནི་དེ་ལས་འོད་ཟེར་མང་པོ་འཕྲོས། ད་ཕྱོགས་བཞི་མཚམས་བརྒྱད་གང་ག་ལ་ཡང་འོད་ཟེར་མང་པོ་འཕྲོས་བྱས་འཇིག་རྟེན་ལས་འདས་པའི་ཕུན་ཚོགས་ཐམས་ཅད་འགུགས་པ། འོ་ད་དེ་འདྲ་ཞིག་རེད། ད་འདི་གཡང་འགུགས་ཡག་གི་དེ་འདྲས་ཀྱི་བསམ་བློ་གཏོང་ཡག་སོ་ཅིག་ཡིན་ས་རེད། དཔེར་ན་འདྲ་ཞིག་རེད་འདུག་ག་རྗེ་བཙུན་སྒྲོལ་མ་ལ་ཡང་གསལ། དེའི་ཐུགས་ཀ་ལ་བཀོད་བཞིན་ཡོད་ཀྱི་གཟུངས་སྔགས་ཡི་གེ་10་པ་ཡོད་རེད་པ། ད་དེ་མང་པོ་བཟླས་ནས་དེ་ལ་བརྟེན་བྱས་འོད་ཟེར་མང་པོ་འཕྲོས་བྱས་འོད་ཟེར་དེའི་སྣེ་མོ་ལ་ཡང་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ཕུན་སུམ་ཚོགས་པ་ཐམས་ཅད་ལ་གང་ག་ཚུར་དྲངས་ཡོང་བྱས་དེའི་རང་ཉིད་ཀྱི་གནས་ཁང་ལོངས་སྤྱོད་ལ་སོགས་པ་དེ་ཚོ་གང་ག་ཕར་བརྒྱན་པ་གང་མ་ཐུབ་པ་ཅིག་ལ་ཕར་བསམ་བློ་བཏང་བཞག་ན་ད་ག་འགྲིག་གི་ཡོད་ས་རེད། འདི་ཤོ་ལོ་ཀ་12་པ་དེ་བསམ་བྱ་ཡིན་ད། ད་འདི་ལོ་རྒྱུས་དེ་བཤད་ན་ང་ཚོ་འདྲ་རེད་འདུག་ག་སྔ་མ་རྒྱ་གར་ལ་ཡང་བྲམ་ཟེའི་རིགས་བྱས་དེ་འདྲ་ཅིག་གི་དུད་ཚང་ཕྱུག་པོ་ཞེ་པོ་ཅིག་འདུག་ད་བུ་ཕོ་མོ་འདི་ཚོ་ཧྲག་པོ། ཨ་ནི་ཤང་ལ་མ་ནོར་རེད་ཟེར་ཏེ་དབྱིག་དེ་དེ་འདྲས་ཀྱི་ཕུན་སུམ་ཚོགས་པོ་ཞེ་པོ་ཅིག་ཡོད་དེ་འདྲ་གི་བྲམ་ཟེ་ཕྱུག་པོ་ཞིག་འདུག་ག་ད་གང་ཚང་ཅིག་ནས་ཨ་ནི་ཁོ་རང་གི་ནང་ལ་ཡང་གྱོད་ཁོམ་ཆུ་སོགས་དང་དེ་འདྲས་བྱུང་བྱས་ད་མི་མང་པོ་ཤི། ནོར་འདི་གས་ད་ལོ་གཅིག་གཉིས་ཅིག་ནང་ལ་ཡང་ཆ་ཚང་འཐོར་བྱས་ཁོ་དཔེ་སྤྲང་ལ་གྱུར་འདུག་ག་སྤྲང་པོ་སྤྲང་རྐྱང་ཆགས་བཞག་ལོ་གཅིག་གཉིས་ཅིག་ནང་ལ་ཡང་། ཁོ་བྱེད་ཡག་ཅི་ཡང་མེད་དུས་རྒྱ་གར་ཡུལ་དབུས་ངོས་ལ་ཡ་དཔའ་ཉམས་ཆེ་ནས་ད་འཁྱམས་ཏེ་ཕྱིན་འདུག་ག་དེ་ནས་ཕྱིན་དུས་དུ་ཝཱ་ར་ཎ་སི་ངོས་དུ་སླེབས་འདུག་ག་དེ་ནས་ཝཱ་ར་ཎ་སི་ལ་ཡང་དེ་ལུང་པ་ཁོ་རའི་ཡུལ་ཆུ་ལ་ཡང་དུས་ཚོད་བཟང་པོ་ཅིག་ལ་ཚུར་གཏུགས་བྱས་རྗེ་བཙུན་སྒྲོལ་མའི་དུས་མཆོད་ཅིག་གཏོང་ཡག་འདུག་ག་རྗེ་བཙུན་སྒྲོལ་མའི་དུས་མཆོད་ཟེར་དུས་རྗེ་བཙུན་སྒྲོལ་མ་ལ་མཆོད་པ་ཕུལ་ཡག་གི་ཚེས་པ་ཅིག་ཟིན་བྱས་ལོ་རེ་ནང་ལ་ཡང་དེ་ཐེངས་མ་རེ་རེ་བྱས་ནས་དེ་འདྲས་ཀྱི་དུས་མཆོད་ཅིག་གཏོང་ཡག་ཅིག་འདུག་ག་ཨ་ནི་གང་གས་རྗེ་བཙུན་སྒྲོལ་མའི་གཟུངས་སྔགས་བསགས་བྱས་སྡོད་ཡག་གི་དེ་འདྲས་ཀྱི་དུས་ཆེན་ཆེན་པོ་ཞིག་འདུག་ད་ཁོ་ཝཱ་ར་ཎ་སི་ལ་སླེབས་དུས་ཁོ་དེ་དག་ག་འདུག་བྱས་འདུག་ག་ཨ་ནི་ཁོས་དེ་རིང་ག་རེ་བྱེད་ཀྱི་ཟེར་ལབ་དུས་དེ་རིང་རྗེ་བཙུན་སྒྲོལ་མ་ལ་མཆོད་པ་ཕུལ་ཡག་གི་དུས་མཆོད་རེད། ཨ་ནི་ཁྱེད་རང་མཉམ་དུ་ཕར་འགྲོ་ཟེར་ནས་མི་མང་པོ་ཕ་གིར་འཛོམས་བསྡད་ཀྱི་རེད། རྗེ་བཙུན་མའི་རྡོ་སྐུ་ཆེན་པོ་ཞིག་ཕ་གིར་བཞེངས། དེའི་མདུན་ལ་ཡང་མེ་ཏོག་དང་ཤིང་ཏོག་དང་མཆོད་མེ་དང་སྤོས་དང་གདུགས་རྒྱལ་མཚན་བ་དན་དེ་ཚོ་ཡར་བསྒྲེངས། དེའི་མདུན་ལ་ཡང་མི་གང་གས་རྗེ་བཙུན་མའི་གཟུངས་སྔགས་བསགས་བྱས་འདུག་སྡོད་ཡག་དེ་འདྲ་རེད་འདུག་ག་ད་སྤྲང་པོ་ཁོ་རང་ག་གེ་ཕུལ་ཡག་ཡོད་མ། མི་གཞན་པ་ནི་མེ་ཏོག་དང་སྤོས་དང་གདུགས་རྒྱལ་མཚན་དེ་འདྲ་མང་པོ་ཞིག་ཁྱེར། ལྷག་པར་དུ་ཚོང་པ་དེ་ཚོ་ཞིག་ད་ཕུལ་ཡག་དེ་ད་དཔེ་ཤིང་རྟ་འཁོར་ལོ་དེ་ཤིང་རྟ་འཁོར་ལོ་ཁོ་རང་བརྒྱངས་བྱས་ཁྱེར་འགྲོ་གི་ཡོད་རེད། ཁོ་བྱེད་ཡག་ཅི་ཡང་མེད་དུས་མེ་ཏོག་རྙིང་པ་གང་བཀོག་འདུག་ག་མེ་ཏོག་སྤ་ར་གང་སྤང་ཁ་ནས་ཚུར་བཀོག་བྱས་འདི་ཡི་གེ་རྗེ་བཙུན་མའི་སྐུ་མདུན་ལ་ཕུལ་ཞིང་འབྱོར་གྱི་མེ་ཏོག་སྡོང་པོ་ཆེན་པོ་ཅིག་ཡོད་ས་དེའི་ཚུལ་དེ་བཞག་བྱས་ཁོས་སྨོན་ལམ་ཤོག་ཤོག་བརྒྱབ་འདུག་ག་ཨ་ནི་མང་ཚོགས་གཞན་པ་དེ་ཚོ་དད་པ་མིག་ཆུ་ལྷུང་ལྷུང་གཏོང་ཐུབ་ཡག་ཅིག་འོ་དེ་འདྲ་ཆགས་འགྲོ་གི་ཡོད་རེད། པོར་ཅིག་ལ་ཡང་བྲིས་འདུག་ག་རྗེ་བཙུན་མ་འཕགས་མ་སྒྲོལ་མ་ཟེར་ཡག་དེ་དུས་མཆོད་དེ་འདྲའི་བཙུགས་བྱས་མཆོད་པ་ཕུལ་དེ་འདྲ་བྱས་ན་དེ་ཡོན་ཏན་ག་འདྲ་ག་འདྲ་ཡོད་རེད། ཁོས་ཞེ་པོ་མགོ་ཚོས་ཀྱི་མི་འདུག་ག་ག་འདྲ་རེད། དེ་དེ་འདྲ་ཕུལ་བ་ཡིན་ན་ཕན་ཡོན་ག་རེ་ག་རེ་ཡོད་རེད་ཟེར་ན། ཨ་ནི་དཔའ་བོ་དེ་ཤོག་ཤིག་ཏུ་ད་རྗེ་བཙུན་མ་འཕགས་མ་སྒྲོལ་མ་ཟེར་དེ་རྒྱལ་བ་ཀུན་གྱི་ཕྲིན་ལས་ཀྱི་རང་གཟུགས་ཡིན་པ། གཟུངས་སྔགས་དང་དེ་ཚོ་གང་ག་ཕན་ཡོན་པའི་སྐོར་དེ་འདྲ་ཞིབ་ཞིབ་ཁོ་དད་པ་ཤོག་སྐྱེས་འདུག་ག་ཨ་ཙི་ད་ངས་སྔོན་མ་ནས་ཅིག་དེ་ཁྱོན་ནས་ཧ་གོ་བསྡད་ཡོད་མ་རེད། རྗེ་བཙུན་མ་འཕགས་མ་སྒྲོལ་མ་ཟེར་ཅིག་དེ་འདྲ་ཅིག་ཡོད་པ་ཁྱོན་ནས་ཧ་གོ་མི་འདུག་ད་ངས་འདིའི་གཟུངས་སྔགས་བསགས་བསྡད་པས་ན་ངའི་ད་ལྟའི་དཀའ་ངལ་དེ་གའི་ཆ་ཚང་སེལ་ས་རེད་ཤག་བསམ། ཨ་ནི་ཁོས་ཟས་ཡིད་ལ་མ་བྱེད་པ་ཉལ་དུ་ཡིད་ལ་མ་བྱེད་པ་ཟེར་སོར་བྱས་བྱས་མཚན་གང་ཁོ་རང་ད་ག་བསྡད་བྱས་གཟུངས་སྔགས་བསགས་འདུག་ག་ད་འདི་ལུང་པ་ཁོ་རའི་ཡུལ་ཆོས་དེ་ད་ག་རེད་ཤག་དེའི་དགོང་དག་མཚན་གང་ལ་ཡ་རྗེ་བཙུན་སྒྲོལ་མ་ལ་ཡ་མཆོད་པ་ཕུལ་བྱས་གཟུངས་སྔགས་བསགས་ཡ་དེ་རེད་ཤག་ཨ་ནི་ད་སང་ཉིན་མི་གཞན་པ་གང་ག་ཕར་ལོག་དུས་ད་ཁོ་ལོག་སྲོལ་ཡོད་མ་རེད་པ། དེ་ནས་བཟུང་སྟེ་ཁོས་རྗེ་བཙུན་སྒྲོལ་མ་ཡིད་ལ་སྒོམ་བྱས་འདུག་བྱས་འགྲོ་དུས་ད་གང་འཚམ་བྱས་ནས་ལུང་པ་ཕྱུག་པོ་ཞེ་པོ་ཅིག་སླེབས་ནས། དེ་སླེབས་སྡོད་དུས་རྒྱལ་པོའི་སྲས་མོ་དེ་འདྲ་ཁག་ཅིག་ད་གུང་སེང་ཟེར་དགོས་རེད་པས། སྤྲོ་གསེང་ལ་ཕེབས་ཡོང་པ་དང་ཁོ་ཕར་འགྲོ་བ་གཉིས་དཀའ་སྡུག་སྐྱེ་གི་འདུག་ག་རྒྱལ་པོའི་སྲས་མོ་དེ་ཁོ་མཐོང་བ་དང་ཡིད་དུ་འོང་ཞེ་པོ་ཅིག་མཐོང་བྱས། ཨ་ནི་དེ་དྲིས་ཀྱི་འདུག་ག་ཁྱོད་རང་ག་ནས་ཡིན་པ། ཨ་ནི་ཁོས་ཆ་ཚང་བཤད་ཀྱི། ང་དང་པོ་དེ་འདྲ་དེ་འདྲ་དེ་འདྲ་ཡིན། གཞུག་གུ་འདུག་བྱས་ནས་སྤྲང་པོ་ཆགས་སོང་། གཞུག་གུ་ཝཱ་ར་ཎ་སིར་སླེབས་དུས་ད་རྗེ་བཙུན་སྒྲོལ་མའི་དུས་མཆོད་དེ་ནས་དཀའ་སྡུག་བརྒྱབ་སོང་། གཞུག་གུ་དེ་ནས་ཡར་བྱས་འཚོ་བ་ཅིག་ཕྱིད་ཐབས་ཡིན་འདུག་བལྟས་བྱས་ཅིག་འདུག་གཡོག་པོ་རེད་འདུག་ག་བ་ནས་ནས་ཅིག་སྡོད་ས་ཡིན་བལྟས་བྱས་འདུག་སེ་ཡོང་གི་ཡོད། དེ་ལབ་ཀྱི་འདུག་ག་རྒྱལ་པོའི་བུ་མོ་དེ་ཁྱེད་རང་འཚོ་བ་མ་ཕྱིད་པའི་སེམས་ཁྲལ་ཁྱོན་ནས་རྒྱག་མ། ངའི་ཕོ་བྲང་ནང་ཁྲིད་དགོས། རྒྱལ་པོའི་སྲས་མོ་དེ་ཁོ་ལ་ཞེ་པོ་ཅིག་ཆགས་ཞེན་ཞེན། དེ་འདྲའི་གི་སྟོབས་ཀྱིས་ཁོ་མག་པ་ལ་བསུ་གི་འདུག་ག་གཞུག་གུ་ཁོ་རྒྱལ་པོ་ལ་ཡར་བསྐོ་གི། ཨ་ནི་ཁོ་རྒྱལ་པོ་ལ་བསྐོས་ཚར་ནས་ཁོ་ཉི་མ་ཁ་ཤས་འགྲོ་དུས་ད་ཁོས་བསམ་བློ་བཏང་གི་འདུག་ག་ཡ་ད་ང་ལུང་པ་འདིའི་ས་བདག་ཆགས་སོང་། ང་འདི་འདྲ་ཅིག་ལ་ཆགས་དགོས་ཡ་དེ་ད་རྗེ་བཙུན་སྒྲོལ་མ་ལ་དད་པ་བྱས་ནས་གཟུངས་སྔགས་བསགས་པ་ད་ག་རང་བྱུང་ཤག་བསམ། ཁོས་བསམ་བློ་དེ་མ་གཏོགས་གཞན་པ་ག་གེ་གོ་གི་མི་འདུག་ག་ད་ངས་གཞན་པ་ག་གེ་རྗེ་བཙུན་སྒྲོལ་མ་ལ་ཕར་བཀའ་དྲིན་གསོ་ནས་གསོ་ཐུབ་ཡ་ནི་ཅང་མི་འདུག་ད་རྗེ་བཙུན་སྒྲོལ་མའི་ལྷ་ཁང་བརྒྱ་རྩ་བརྒྱད་ཅིག་བཞེངས་ཐུབ་པའི་འདུག་གི་ལྟ་གི་ཡིན་ཟེར་ནས། ཨ་ནི་ཁོས་རྗེ་བཙུན་སྒྲོལ་མའི་སྐུ་ཆེན་པོ་དེ་འདྲ་བཞེངས་བྱས། ལྷ་ཁང་ཆེན་པོ་དེ་འདྲ་ཞིག་དེ་ནང་ལ་མཆོད་པ་དང་དེ་གའི་གང་གི་རྟག་པར་བཞེངས་ཡོད་དེ་འདྲ་བྱས་བྱས་ལྷ་ཁང་བརྒྱ་རྩ་བརྒྱད་བཞེངས་ཀྱི་འདུག་ག། བརྒྱ་རྩ་བརྒྱད་བཞེངས། ཨ་ནི་ཁོ་པའི་འོག་གི་འབངས་མི་སེར་དེ་གའི་གང་ག་ལ་ཡ་ཡིན་གཅིག་མིན་གཅིག་གི་རྗེ་བཙུན་སྒྲོལ་མའི་གཟུངས་སྔགས་བཟླ་དགོས་ཡོད་ཟེར་བྱས་བྱས་དེ་འདྲའི་གི་ཁྲིམས་དེ་འདྲའི་ཕར་བཅའ་ནས་འོ་དེ་འདྲའི་སྲོལ་ཨ་འདྲ་བྱུང་ཤག། ད་འདི་རྐང་པ་12པ་དེ་བྱས། ཕྱག་མཚན་ཟླ་བའི་དུམ་བུས་དབུ་བརྒྱན། བརྒྱན་པ་ཐམས་ཅད་ཤིན་ཏུ་འབར་མ། རལ་པའི་ཁྲོད་ནས་འོད་དཔག་མེད་ལས། རྟག་པར་ཤིན་ཏུ་འོད་སྟོབས་མཛད་མ་བྱས། ད་13པ་དེ་གཟིགས་ཤོག་ཨ། ཕྱག་མཚན་བསྐལ་པའི་ཐ་མའི་མེ་ལྟར་འབར་བའི་ཕྲེང་བའི་དབུས་ན་གནས་མ། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར་བཀའི། དགྲ་ཡི་དཔུང་ནི་རྣམ་པར་འཇོམས་མ་གསུངས་པ་རེད། ད་འདི་ང་ཚོ་ད་གིན་གོང་ལ་བཤད་པ་ནང་བཞིན་དུ་ཕྱག་འཚལ་ལོ་ཞེས་ནས་ཡར་བཤད་གཞི་ལ་ཡར་དྲངས་རྒྱུ་བྱས། གཙོ་བོ་ཕྱག་མཚན་ཉིད་ཡིན་པ་ཟེར་ན་བསྐལ་པའི་ཐ་མའི་མེ་ལྟར་འབར་བའི་ཕྲེང་བའི་དབུས་ན་གནས་པ་གསུངས་པ་རེད། ད་རྗེ་བཙུན་སྒྲོལ་མའི་སྐུ་ལས་སྐྱེས་དེ་མགྱོགས་ཀྱི་མེ་ཤོར་བ། སྐུ་ལས་སྐྱེས་པའི་ཡེ་ཤེས་ཀྱི་མེ་དེ་བསྐལ་པ་འཇིག་པའི་ཁ་ཐུག་གི་མེ་ཤོར་བ། ད་སྤྱིར་བཏང་དེ་རིང་ཁ་སང་མེ་ཡིན་ན་ནི་ཁོ་རེ་ཚིག་པ་ཡིན་ན་ལས་གོ་ཐལ་བསྡད་ཤོག་ད་སོལ་ལ་བསྡད་ཤོག་ཟེར། བསྐལ་པའི་མེ་ཡིན་ན་ག་གེ་མ་ལྷག་ཡག་ཅིག་རེད། འོ་དེ་འདྲས་ཀྱི་བསྲེག་ཡག་གི་ནུས་པ་དང་ཚ་རེག་གི་སྟོབས་ལ་དེ་གི་ཙི་ཞིག་ཡོད་དེ་མགྱོགས་ཀྱི་སྐུ་ལས་སྐྱེས་པའི་མེ་དཔུང་ཟེར། ད་ནི་གོ་གི་འདུག་བསྐལ་པའི་ཐ་མའི་མེ་ལྟར་ཟེར། བསྐལ་པ་ཐ་མ། བསྐལ་པ་འཇིག་པའི་ཁ་ཐུག་གི་མེ་ནང་བཞིན་བྱས་ནས་སྐུ་ལས་སྐྱེས་པའི་མེ་དཔུང་རབ་ཏུ་འབར་བའི་དབུས་ནས་ཡང་བཞུགས་བསྡད་ཡོད་རེད། རྗེ་བཙུན་སྒྲོལ་མ་དེ། ད་བཞུགས་པའི་སྟངས་སྟབས་དེ་ག་འདྲས་ཡོད་ཟེར་ན་ཞབས་གཡས་བརྐྱང་པ་བྱས། གཡོན་བསྐུམ་པ་བྱས། གཡས་བརྐྱང་གཡོན་བསྐུམ་བྱས། ཀུན་ནས་བསྐོར་བཀའི་གསུངས་པ་རེད། གདུལ་བྱ་ལ་ཡང་དུས་ཀུན་ཏུའམ་རྣམ་པ་ཀུན་ཏུ་ཆོས་ཀྱི་འཁོར་ལོ་བསྐོར་ནས་གདུལ་བྱ་ཐམས་ཅད་ལ་དགའ་བ་དང་བདེ་བས་ཀུན་ལ་ཡང་དྲང་གི་ཡོད་རེད། ཀུན་ནས་བསྐོར་བཀའི། ཀུན་ནས་ཟེར་ཡག་འདི་གདུལ་བྱ་ཐམས་ཅད་གདུལ་བྱ་ཀུན་ཟེར་ཡག་ཅིག་དང་དུས་ཀུན་ཏུ་ཆོས་འཁོར་བསྐོར་ཡག་གི་ནང་དོན་རེད་དེ། ཀུན་ཏུ་ལེགས་པ་འབའ་ཞིག་པ། ག་དུས་ཡིན་ནའི་ལེགས་པ་འབའ་ཞིག་པ་ཟེར་ཡག་ཅིག་ད་འདི་ཁ་སང་ཟེར་ཡག་དེ་གཅིག་པ་ཤག་རེད། དུས་ཀུན་ཏུ་བཟང་པོ། རྣམ་པ་ཀུན་ཏུ་བཟང་པོ། བྱ་བ་ཀུན་ཏུ་བཟང་པོ་ཟེར་ཡག་དེ་གཅིག་བྱས། ཆོས་ཀྱི་འཁོར་ལོ་བསྐོར་ནས་གདུལ་བྱ་ཐམས་ཅད་ལ་དགའ་བ་དང་བདེ་བ་ཟད་མི་ཤེས་པའི་དཔལ་ལ་ཡ། བསྐོར་བཀའི་དོ་ག་ས་ག་ས་དོ་ག་ག་ས་དེར་ད་ག་དེ་ག་དེ་ཟད་མི་ཤེས་པའི་དཔལ་ལ་ཡ་འགོད་ཀྱི་ཡོད་རེད་ཟེར། འོ་ད་དེ་རེད། སྒྲུབ་ཕྱོགས་ནས་ཟེར་ནའི་འདྲ། མཐུན་ཕྱོགས་ནས་ཟེར་ནའི་འདྲ། གདུལ་བྱ་ལ་ཡ་ཆོས་ཀྱི་འཁོར་ལོ་བསྐོར་ནས་གདུལ་བྱ་ཐམས་ཅད་ལ་གང་ག་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་བཀོད་པ་ཙམ་དུ་མ་ཟད་པ། ལྡོག་ཕྱོགས་ནས་ག་ཞིག་ཡོད་ཟེར་ན་གདུལ་བྱ་དེ་དག་དེའི་བདེ་སྐྱིད་འམ་སྲོག་དང་དེ་འདྲ་ལ་གནོད་ཡོད་མཁན་གྱི་གདོན་དང་བགེགས་དང་ག་འདྲས་བྱས་པ་ནི་ལས་བཅོམ་ཐུབ་ཀྱི་ཡོད་རེད་གསུངས་པ་རེད། དགྲ་ཡི་དཔུང་ནི་རྣམ་པར་འཇོམས་མ་ཟེར་ནས། འདི་ག་གིས་བྱུང་གི་ཡོད་ཟེར་ན་ཡེ་ཤེས་ཀྱི་མེ་དེ་རྗེ་བཙུན་སྒྲོལ་མའི་སྐུ་ལས་སྐྱེས་དེ་འདྲ་གི་ཡེ་ཤེས་ཀྱི་མེ་དཔུང་རབ་ཏུ་འབར་དེ་འདྲ་གཅིག་ཡོད་པ། འོ་དེ་དེ་གི་གང་ག་ཕར་འཇོམས་ཀྱི་ཡོད་རེད་ཟེར་ནས། འོ་ད་དེ་ཟེར་གྱི་ཡོད་རེད། ད་ནི་ཚིག་འགྲེལ་དཀའ་ལས་ཁག་པོ་མི་འདུག་བ། ད་ངས་གཅིག་ལབ་སྐྱོར་གཅིག་རྒྱབ་ཆོག་ཕྱག་འཚལ་ལོ་ཟེར་ནས་བཤད་གཞི་ལ་ཡང་དྲངས་རྒྱུ་བྱས། ག་རེ་ཟེར་ན་མེ་དཔུང་རབ་ཏུ་འབར་བའི་དབུས་ན་བཞུགས་དེ་འདྲ་གི་རྗེ་བཙུན་མ་འཕགས་མ་སྒྲོལ་མ་དེ་ལ་ཕྱག་འཚལ་གྱི་ཡིན། ཨ་ནི་མེ་དཔུང་རབ་ཏུ་འབར་བའི་དབུས་ན་བཞུགས་པ་ཡིན་ན་དེ་འདྲའི་མེ་དཔུང་དེ་ག་འདྲས་ཅིག་རེད་ཟེར་ན་བསྐལ་པ་ཐ་མའི་མེ་ནང་བཞིན་གྱི་ཚ་རེག་གི་ནུས་པ་སྟོབས་ཤིན་ཏུ་ཆེ་དེ་འདྲ་གི་མེ་དཔུང་དེ་འདྲས་ཅིག་རེད། དེའི་དབུས་ན་བཞུགས་དེ་འདྲ་གི་རྗེ་བཙུན་མ་འཕགས་མ་སྒྲོལ་མ་དེ་ལ་ཕྱག་འཚལ་གྱི་ཡིན། ག་འདྲས་བཞུགས་དེ་ཉིད་དེ་ལ་མཚན་ཉིད་ཡིན་པ་ཟེར་ན་གཡས་བརྐྱང་གཡོན་བསྐུམ་པའི་སྟབས་ཀྱིས་བཞུགས་དེ་ཉིད་དེ་ལ་ཕྱག་འཚལ་གྱི་ཡིན། དེ་ག་རེ་གནང་གི་ཡོད་རེད་ཟེར་ལབ་ཡོད་ན་གདུལ་བྱ་ལ་ཡང་ཆོས་འཁོར་བསྐོར་ནས་གདུལ་བྱ་ཐམས་ཅད་ལ་དགའ་བདེ་ཟད་མི་ཤེས་པའི་དཔལ་ལ་ཡང་འགོད་ཀྱི་ཡོད་རེད། དེ་འདྲས་སོང་ཙང་ངས་ཕྱག་འཚལ་གྱི་ཡོད་ཟེར་ནས། ད་སྒྲུབ་ཕྱོགས་ནས་ཆོས་འཁོར་བསྐོར་ནས་དགའ་བདེ་ཟད་མི་ཤེས་ལ་བཀོད་པ་ཙམ་དུ་མ་ཟད་པར་ལྡོག་ཕྱོགས་ནས་ག་རེ་ཟེར་ན་གདུལ་བྱ་ལ་ཡང་གནོད་ཅིང་འཚེ་བའི་དགྲ་བགེགས་བྱད་མ་སོགས་པ་དེ་ཚོ་གང་ག་ཕར་བཟློག་འགྲོ་ནས་དེ་འདྲས་ཀྱི་དཔའ་མོ་དང་མྱུར་མ་དང་གདུང་མ་དང་དེ་ཚོ་གང་ག་ལ་ཕར་ཕྱག་འཚལ་གྱི་ཡིན་གསུངས་པ་རེད། རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་གྱི་ཡིན་ཞེས། འོ་ད་འདི་ཤོ་ལོ་ཀ་13པ་དེ་ཚིག་འགྲེལ་དེ་བྱས། ད་འདི་བསམ་བྱ་དེ་ག་འདྲས་ཟེར་ན་ཁ་སང་གོང་ལ་བཤད་པ་དེ་གཅིག་པ་ཤག་རེད། རང་ཉིད་རྗེ་བཙུན་སྒྲོལ་མ་ལ་ཡང་གསལ། རྗེ་བཙུན་སྒྲོལ་མ་ལ་ཡང་གསལ་དེ་འདྲ་གི་ཐུགས་ཀ་ལ་ཡང་ད་ལྟའི་ཡི་གེ་10པའི་སྔགས་ཕྲེང་དེ་འདྲ་ཞིག་བཀོད། ཨ་ནི་རང་ཉིད་ཀྱི་རྗེ་བཙུན་མ་འཕགས་མ་སྒྲོལ་མའི་ཡི་གེ་10པའི་སྔགས་ཕྲེང་དེ་མང་པོ་བཟླས་པ་ལ་བརྟེན་བྱས་སྔགས་ཕྲེང་དེ་ལས་འོད་ཟེར་འཕྲོས། ད་འདི་འོད་ཟེར་དེ་ཁ་སང་གོང་ལ་བཤད་པ་ནང་བཞིན་བྱས་ནས་དྲག་ལ་རྩུབ་པ། ཨ་ནི་བསྐལ་པའི་མེ་དཔུང་ནང་བཞིན་གྱི་བསྲེག་ཡག་གི་ནུས་པ་ཤུགས་ཆེན་པོ་ཡོད་དེ་འདྲ་གི་འོད་ཟེར་དེ་ལས་འཕྲོས་བྱས། ཨ་ནི་འོད་ཟེར་དེ་གང་འཚམ་ཅིག་ནས་སྟེང་འོག་ཕྱོགས་མཚམས་ཐམས་ཅད་ནས་ད་ཁ་སང་ང་ཚོ་བཤད་པ་ནང་བཞིན་བྱས་ནས་རྡོ་རྗེ་ར་བ། དེ་འདྲ་ཞིག་གྲུབ་ཕྱིན་བྱས། ཨ་ནི་རང་དང་རང་གི་གཅིག་གཉེན་ཉེ་དུ་དང་རང་གི་སྲུང་དགོས་ཡག་གི་གདུལ་བྱ་དེ་ཚོ་གང་ག་དེའི་ནང་ལ་ཕར་ཚུད་སོང་ཟེར། ད་འདི་སྲུང་འཁོར་སྒོམ་སྟངས་ག་ཚོད་ཅིག་ལེན་དགོས་འདུག་འོ་དེ་འདྲ་ཞིག་རེད་ཤག་དེ་ཕར་བསམ་གཏང་རྒྱུ་རེད་གསུངས་པ་རེད། འདི་ཚིག་རྐང་13པའི་བསམ་བྱ་ཡིན་ད། འདིའི་ལོ་རྒྱུས་འདི་གྲོང་གསེབ་ཅིག་ལ་ཡ་ཞིང་ཁ་མང་པོ་ཞིག་དེ་འདྲ་ཡོད་དུས་ཅིག་ལ་ཡ་དུད་ཚང་གཅིག་ཕར་ཕྱོགས་དེར་བྱས། དུད་ཚང་གཅིག་ཚུར་ཕྱོགས་དེར་འདུག་ཁ་ཐོར་གོ་ཐོར་བྱས་དུད་ཚང་མང་པོ་ཡོད་ས་རེད། ད་དེའི་ནང་དེ་དུད་ཚང་གཅིག་ལ་ཡ་ཞིང་ཁ་གཅིག་གི་ཟུར་དེ་ད་སྐྱེ་ལ་ཡུལ་ལ་གནས་སྡོད་སའི་དེ་འདྲའི་གི་ལྷ་རྟེན་གཅིག་འདུག་རྨོན་པོ་རྒྱག་དུས་ཡིན་ནའི་འདྲ། ཚང་མ་ཚུར་འདྲེན་དུས་ཡིན་ནའི་འདྲ། ཆུ་བཏང་དུས་ཡིན་ནའི་འདྲ། ཁོས་དེ་གནོད་སྐྱེལ་བསྡད་པའི་བཟོ་ཞིག་རེད། ཁོས་ཉི་མ་གཅིག་འདིར་རྨོས་དགའ་རབ་བོར་འདུག་ག་འདི་གཅིག་བཤིག་རྒྱུ་བྱུང་ན་ཡག་པོ་བྱོས་ང་བསམ་ས་རེད། ད་འདི་ངས་འདི་ག་དུས་ཡིན་ནའི་འདི་ལ་རོ་ཞིག་བཀག་བྱས་བསྡད་ཀྱི་ས་སོང་རེད། ཁོས་འོ་འདུག་ཟེར་ནས་རྨོས་རོ་ཞིག་དགའ་རབ་ཞིག་བོར་ཤག་དོ་དགོང་དགོང་དག་ག་ཞིག་ཡོད་ཟེར་ལབ་དུས་རྨོས་དོར་སའི་ལྷ་རྟེན་འདི་ལ་གནས་དེ་འཇོག་གི་ད་རྒྱལ་པོ་ཡིན་ནའི་འདྲ། བཙན་ཡིན་ནའི་འདྲ། ཁོ་ཞེ་པོ་ཁྲོས་ནས་ད་ཁོ་ང་ཞེ་པོ་ཅིག་རྨོས་བོར་སོང་། ངས་འདི་གཏོར་རྒྱུ་བྱུང་ན་ཡག་པོ་བྱོས་ང་བྱས་ནས་ཟེར་གི། ཁོ་མེད་པ་མ་སོང་ན་ཉི་མ་གཅིག་ཁོ་ང་འདིར་ཤོག་ཟེར་མ། ང་རང་ད་ལྟ་འདིར་ཞིང་ཁའི་དཀྱིལ་དེ་སྐྱིད་པོ་ཅིག་ཡོད་བསམ་འདུག་ག་ཨ་ནི་དེའི་དགོང་དག་ཐམས་ཅད་ཁ་ཅག་ནམ་མཁའ་ལ་འབྲུག་པའི་རྒྱབ་སྤྲིན་ནག་དེ་འདྲའི་འཁྲིགས་དེ་འདྲ་བྱས་ནས་གནམ་ནས་མར་ལྕགས་ཀྱི་ཐུ་ལུམ་དེ་འདྲ་གཡུག་དགོས་རེད། ད་ཁོ་ཁང་པ་སྒང་ལ་མར་ཟག་ཡོང་གི་འདུག་ག་དུད་ཚང་གཞན་པ་ཚོ་བལྟས་དུས་ད་དོ་དགོང་ད་ཁོའི་ཁང་པ་རྒྱུན་ནས་ལྷག་མ་སོང་བསམ་བསམ་ཞིག་ཁོའི་ཁང་པ་མ་དགོས་ཁོ་མ་དགོས་ཆ་ཚང་མེ་སྲེག་བཏང་སོང་བསམ་བསམ་དེ་འདྲ་ཞིག་ཨ་ནི་ལྕགས་ཀྱི་ཐུ་ལུམ་ཆེན་པོ་དེ་འདྲ་རྫ་མ་རྫས་རྫ་མ་རྫས་འདྲ་ཆེན་པོ་དེ་འདྲ་21དེ་ཞིག་གནམ་ནས་མར་ཡོང་དུས་ད་ཁོ་དགེ་བསྙེན་རེད་ཤག་དགེ་བསྙེན་ཡིན་པ་ཙམ་དུ་མ་ཟད་པར་ནམ་རྒྱུན་དུས་རྒྱུན་དུ་རྗེ་བཙུན་སྒྲོལ་མ་ལ་གསོལ་བ་སྨོན་ལམ་བཏབ་བྱས་རྗེ་བཙུན་སྒྲོལ་མའི་གཟུངས་སྔགས་ཡི་གེ་10པ་ཉི་མ་རེ་རེ་ཚར་བརྒྱ་བརྒྱ་བྱས་ནས་ཐུགས་བསགས་ཐུབ་མཁན་གྱི་མི་དེ་འདྲ་ཞིག་རེད་འདུག་ག་ ད་ངས་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་ནས་རྗེ་བཙུན་སྒྲོལ་མས་བཏབ་ཀྱི་རེད་བསམ། ཨ་ནི་ཙོག་ཙོག་བྱས་ཡར་བསྡད་བྱས་ཕར་གབ་ཡག་དང་བྲོས་ཡག་སོགས་ནི་བྱས་མ་བྱས་པ་བྱས་རྗེ་བཙུན་སྒྲོལ་མའི་གཟུངས་སྔགས་བཟླས་བྱས་རྗེ་བཙུན་སྒྲོལ་མས་མཁྱེན་བསམ་བྱས་འདུག་བྱས་བསྡད་འདུག་ག། ད་ཡིན་ནའི་མར་བབས་ཡོང་དུས་ཐུ་ལུམ་དེ་གའི་སྒང་ག་ད་མེ་འབར་ནས་ཕར་ཕྱོགས་དེ་ཚོ་ལྟ་དུས་ད་ཞེ་པོ་ཞེད་སྣང་ཡོད་ཛ་དྲག། ལུང་པ་ཁོ་རང་ཐང་དཀར་པོ་ཆགས་འགྲོ་འདྲ། ཁོའི་ཁང་པའི་སྒང་སླེབས་དུས་ད་སྒང་ག་མེ་ཏོག་ཆགས་འགྲོ་གི་ཡོད་རེད། ཨ་ནི་སང་ཉིན་དེ་དེ་གའི་སྒང་ག་ཕར་བྱ་ཟེར་དུས་ད་གྲོང་པ་དང་ལུང་པའི་ནང་མི་དེ་གའི་སྒང་ཁོའི་ཁང་པའི་ནང་ལྟ་ག་ཡོང་གི་རེད། ཁོ་ནི་གལ་གལ་ཆེ་མི་འདུག་ག། ཐུ་ལུམ་21དེ་སྔར་མཐོང་མྱོང་རྩ་བ་ཉིད་ནས་མེད་དེ་འགྱོ་གི་འདི་21དེ་འདྲ་ཆགས་འདུག་ག། དྲི་མ་ཞིམ་པོ་ཆེ་ལ་ལོ་མ་རེ་དུ་བ་ས་རི་རི་ཅེ་བལྟས་བྱས། ཁོ་ཚོ་ཡ་མཚན་ཞེ་པོ་ཚ་འདུག་ག། ཁྱེད་ཚ་དེ་ནས་ག་འདྲ་ཡིན་ན་ད་ངོ་ཡིན་ན་མ་ཟ་ཡ་དེ་དཔེ་མེད་རང་རེད་ཤག། ལུང་པ་ཁོ་རང་དཔེ་དེ་དམར་པོ་ཆགས་འགྲོ་གི། ཁྱོད་ཐོག་ཁ་སྒང་ལ་ཡང་དེ་འདྲའི་མེ་ཏོག་ཆགས་དགོས་ཡ་འདྲ་ག་འདྲ་ཡིན་ན་ཟེར་དུས། རྒན་གོག་ར་ཅིག་ཅིག་གིས་ད་འདི་གཞན་པ་ག་གེ་ཡིན་གྱི་མ་རེད། ཁོ་རང་གི་ནམ་རྒྱུན་དུས་རྒྱུན་དུ་རྗེ་བཙུན་སྒྲོལ་མ་ལ་གསོལ་བ་སྨོན་ལམ་བཏབ། སྒྲོལ་མའི་གཟུངས་སྔགས་འདུག་སེ་དྲན་གྱི་ཡོད་རེད། མ་ཟད་པའི་ཁོ་